ཨོ་ད་ནི་ཇིམ་ཕྱིན་པ། ཇིམ་ཕྱིན་ཇིམ་རྩེ་ཚར་ཚེ་ཡང་ཚུར་ཡོང་བ་ད་དེ་བྷི་རེག་ཕ་སི་ཟ་དེ་བ། བྷི་རེག་ཕ་སི་སོང་། བྷི་རེག་ཕ་སི་རྣམ་པ་ཚོ་དེ། བྷི་རེག་ཕ་སི་དེ་གཟིགས་གནང་དུ་རོ། དེ་སྒོ་ང་དང་ཨམ་ལེཊ་བྱས་ནི་བུ་རི་བྱས་ནི། ད་འདི་བྱས་ཞོག་ཁོག་འོ་འདུག་སེ་ད་བྷི་རེག་ཕ་སི། ང་ཡང་དེ་རྣམ་པ་ཚོ་བྱེད་པ་ཞོགས་སྔ་པོ་ལངས་བྱས་ནི་བ་ལུས་རྩལ་རྩེ་རྩེ་གནང་བ། ལོ་ག་ཚོད་ཆེན་པོ་ཡིན་པ་ནི་ཁྱད་པར་ཡོད་མ་ལུས་རྩལ་རྩེ་བ་དང་བ་སི་ད་ཆུང་ཆུང་རོ་ཅག་སྐྱིད་པོ་ཞུ་བ་སོ་སོ། འཕྲོད་བསྟེན་དཔེ་མི་སྲིད་ཕན་པོ་ཞེ་དྲག་རེད་དང་དེ་ཡིན་དུས་ཨ་ནི་རྣམ་པ་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད་ཀྱི་སྐྱིད་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། སྡུག་པོ་ཟེར་མཁན་མེད་པ་སུ་ཞིག་ལ་ཡོད་མ་རེད། སྡུག་པོ་ཚང་མ་ལ་ཡོད་རེད། སྐྱིད་པོ་སོ་སོས་བཟོས་དགོས་རེད། སོ་སོ་སྐྱིད་པོ་བཟོ་སྟངས་མ་ཤེས་ན་སྡུག་གྱོང་རེད་བ། འོ་འདི་ལ་རེད། ཡག་པོ་བྱེད་དང་རྣམ་པ་ཚོ། དེ་འདྲ་ཡོད་ཅིག་འདུག་ག་འདྲ་ང་ཚོ་ག་འདྲ་སྐྱིད་པོ་བཏང་གི་འདུག་ལས་ཀ་ཚང་མས་བྱེད་དགོས་རེད་བ། དཔེ་ཆ་ཚང་མས་བཟོ་དགོས་རེད། ཡིན་ནའི་སྐྱིད་པོ་བྱེད་བཞིན་པ་དགོས་ནང་ལོགས་ལ། དཔེ་ཆ་བསགས་འགྲོ་བ་བྱས་སྐྱིད་པོ་བྱེད་བཞིན་པ་བྱས་ནི་ཚང་མ་དགོས་པ་རེད་མ་གཏོགས། དཔེ་ཆ་རྐྱང་རྐྱང་ཟ་དཔེ་ཆ་རྐྱང་སྐྱིད་པོ་བྱས་མེད་ཀྱི་རྗེས་སྒྲུང་རྫོགས་ལ་ནི་ཚར་བ། མི་ལུས་འདི་ལས་ནི་གོ་ཆོད་ཡོད་མ་རེད། མི་ལུས་གོ་ཆོད་པས་ན་ཚང་མ་བྱེད་དགོས་རེད། སོ་སོ་བདེ་བ་ཡོད་པ་བཟོ། ཕྲུ་གུ་ལ་བདེ་བ་ཡོད་པ། སོ་སོ་བདེ་བ་ཡོད་པ། ལས་ཀ་བྱེད་སྐྱིད་པོ་བྱེད། དེ་རེད་ད། མཚམས་མཚམས་འཕྲོད་བསྟེན་བྱེད་དགོས་པ་ཇིམ་འགྲོ་བ་ཕན་ནུས་འདུག་གོ། ལུས་རྩལ་རབ་རྩལ་ཤ་དེ་ཐལ་བ་འདི་དང་སྐམ་བཟོ། འོ་དེ་འདྲ་ཞིག་དང་སྐྱིད་པོ་ཞུ་བ་ལ། འདི་ནི་ལ་གཞན་བྱས་དེ་མེད་མི་མི་ལུས་སེམས་པའི་ཁ་ཆེ་དང་། མི་ལུས་གཅིག་གཅིག་ལེན་འདུག་སེ་སོ་སོའི་འགྲོ་སྟངས་རོ་དེ་དེ་ལོ་ཡར་ལི་དེ་ཡང་འདི་ནི་གསར་བ་ལེན་གསར་བ་ལེན་གསར་བ་ལེན་འདུག་སེ་ནི། དེ་ང་ཚོ་གི་སར་ཀུ་ལེ་ཤན་བྱེད་དགོས་པ་ཨོ་ཡལ་ཨིན་ཇིན་ཅན་བྱེད་པ་དེ་ནི་ཞིག་མིའི་ཅན་བྱེད་འགྲོ་བ་རོ། འདི་ནི་བསམ་སྟངས་བ་གལ་ཆེན་པོ་རེད། ད་ག་ར་ཞིག་གཞན་དག་འདི་འདྲ་བཀོད་པའི་དེ་དེ་འགྲོ་མ་བསྡད་བྱས། སོ་སོའི་འཕྲོད་བསྟེན་ཐོག་ལ་བསམ་བློ་བཏང་དགོས་རེད། འོ་འདུག་སེ་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་གནས་ཚུལ་ད་གམ་ཞིག་བཀྲ་ཤིས་བདེ་ལེགས། ངའི་སློབ་གྲྭ་གཅིག་པ་དང་། ཨ་ནི་ཡུ་རོབ་དང་བྱུང་ངེས་དང་ངའི་དམག་མི་གཅིག་པ་དང་ཚང་མ་ལ་ལེན་དང་གཞིས་ཆགས་གཅིག་པ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།